ཧྥ་རན་སི་བོད་རིགས་གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། དེ་རིང་ཕྱི་ལོ་2021ཕྱི་ཟླ་2པའི་ཚེས་24རེས་གཟའ་ལྷག་པའི་ཉིན་རྒྱབ་ཕྱག་ཚོད་3པ་ནས་4པ་བར། ཧྥ་རན་སི་རྒྱལ་ས་པེ་རི་སི་ན་ཡོད་པའི་རི་པབ་ལིག་ས་གནས་སུ། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ལས་འགུལ་བ་བསྟན་པ་དར་རྒྱས་དང་ལྷ་རི་ཡེ་ཤེས་སྐྱིད་ཀྱི་གོ་སྒྲིག་འོག་ཉེ་ཆར་བོད་ནང་འདས་གྲོངས་སུ་ཕྱིན་པ་རྒྱལ་གཅེས་དཔའ་བོ་དཀོན་མཆོག་སྦྱིན་པ་ལགས་སུ་གདུང་སེམས་མཉམ་སྐྱེད་དང་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་ཞིག་གོ་སྒྲིག་གནང་འདུག་དེ་ཡང་ལས་འགུལ་དང་འབྲེལ་བའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོས་གསུངས་དོན། སྐད་འབོད་གྲ་སྒྲིག་བྱས་པ་ཡིན། ད་ལྟ་ཅིག་ནས་བོད་ལ་ག་རེ་བྱུང་བ་དེ་གནས་སྟངས་ཐབས་དཔེ་མི་སྲིད་སྐྱོ་བོ་ཆགས་བསྡད་ནས། ང་རང་ཚོ་གང་མགྱོགས་མགྱོགས་ཅིག་སྐད་འབོད་གྲ་སྒྲིག་བྱས་པ་ཡིན། པེ་རི་སི་ལ་པ་ལ་སི་ཌི་ལ་རི་པབ་ལིག་ལ། ཨ་ནི་ཚང་མ་ཚགས་ཚུད་པོ་དཔེ་མི་སྲིད་ཡག་པོ་བྱུང་སོང་། མི་མང་དཔེ་མི་སྲིད་མང་པོ་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཟླ་ངོ་གཅིག་གི་རིང་བོད་དོན་དྲིལ་བསྒྲགས་ལས་འགུལ་སྤེལ་གནང་མཁན་བསྟན་པ་དར་རྒྱས་ལགས་ནས་དེ་རིང་ངོ་རྒོལ་སྐད་འབོད་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་སྐོར་གསུངས་དོན། དཀོན་མཆོག་སྦྱིན་པ་གི་ཆེད་དུ་ང་ཚོ་གདུང་སེམས་མཉམ་སྐྱེད་དང་ང་ཚོ་བོད་རང་དབང་སློབ་ཕྲུག་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་འདི་ལ་མི་མང་འདུ་འཛོམས་ཀྱི་ཨ་ནི་སྐད་འབོད་ཅིག་གོ་སྒྲིག་བྱས་པ་ཡིན། ཨ་ནི་དེ་དགོས་པ་རྒྱུ་མཚན་དེ་གཙོ་བོ་ཨ་ནི་དཀོན་མཆོག་སྦྱིན་པ་གཙོས་པའི་གི་བོད་ནང་གི་བཙོན་འོག་ན་ཡོད་པའི་གི་མནར་གཅོད་སྡུག་བསྔལ་མྱོང་བཞིན་པའི་གི་བོད་རིགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་དང་དེ་འབྲེལ་གྱི་ཆེད་དུ་ང་ཚོ་འདི་ལ་གོ་སྒྲིག་བྱས་པ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། Stop genocide in Tibet! Stop genocide in Tibet! Stop killing in Tibet! Stop killing in Tibet! Shame on China! ཐེངས་འདིའི་ལས་འགུལ་ནང་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་བོད་མི་རྒན་དར་གཞོན་གསུམ་150ཙམ་མཉམ་ཞུགས་གནང་འདུག་པ་དང་། དེའི་ཁོངས་ནས་མ་འོངས་བོད་ཀྱི་སོན་རྩ་བསྟན་འཛིན་ཡེ་ཤེས་ལགས་ནས་གསུངས་དོན། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡེ་ཤེས་ཟེར། ང་ལོ་10ཡིན། ང་བོད་པ་ཡིན། དེ་རིང་ང་སྐད་འབོད་བརྒྱབ་ནས་ང་བོད་པ་ཆེད་དུ་ང་སྐད་འབོད་བརྒྱབ་ནས་ཡོང་བ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ཧྥ་རན་སི་བོད་རིགས་གསར་འགྱུར་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། དེ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ།